ནི་ང་འདི་ལན་དང་པོ་དེ་ལ་ང་ཡོད། ང་ཚོ་གི་ད་Tibetan Sister YouTube གི First payment. First payment. ཇེན་རྒྱལ་པོ་Production རང་ལྟ་ཡོད་ན་དེ་སེ་ལུ་ཅིག་སྤྲད། Yeah, yeah, see you in next vlog. སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys. ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Welcome back to our channel. ང་ཚོ་channel་མིང་ལ་Tibetan Sister རེད། གལ་སྲིད་ཁྱེད་རང་ཚོ་ང་ཚོ་བརྙན་ཐུང་ལ་གསར་པ་ཡིན་ན་subscribe བྱེད་ཡ་དྲན་པ་མ་བརྗེད་རོགས་གནང་། འདི་ག་ནང་བཞིན་ང་ཚོ་གི་subscriber གིས་ང་ཚོ་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད་ར། ཨ་ནི་དགའ་བོ་གནང་གི་འདུག་ང་ཚོ་གི་channel ལ་ཡ་སྤུན་ཀྱག་བུ་མོ་བཞི་སྤུན་ཀྱག་བུ་མོ་བཞི་ཁ་ཤས་ཀྱིས་གསུམ་ལས་སྙིང་རྗེ། འོ་འདི་channel ལ་དཔེ་དགའ་བོ་བྱེད་འདུག་ང་ཚོ་ཚང་མ་དཔེ་ག་ལོག་ད་དགའ་སྣང་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ད། འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་གི་ད་video འདི་ང་ཚོ་གི་channel འདི་འགོ་བཙུགས་ནས་YouTube འདི་འགོ་བཙུགས་ནས་ང་ཚོ་ལོ་གཅིག་དང་ཟླ་བ་གཉིས་འགྲོ་འདུག་ར། ཨ་ནི་འདི་ལ་ང་ཚོ་གི་5K ཨ་ནི་5300 ཨ་ནི་ག་ཚོད་རེད་80ད་ང་ཚོ་ལོངས་ཚར་སོང་། ཨ་ནི་འདི་ད་འདི་ཡིན་ནའི་ད་འདི་ང་ཚོ་གཅིག་པུ་གི་མ་རེད་ར། ཨ་ནི་ཁྱེད་རང་ཚོ་གི་ང་ཚོ་གི་subscriber ཚང་མ་ཆེ་ཚང་མ་མེད་ན་ང་ཚོ་ཡོང་ཨེ་འདྲ་ང་ཚོ་ལོང་གི་མ་རེད། ང་ཚོ་video བཏང་གི་ཡོད་མ་རེད་ར། ང་ཚོ་གཅིག་པུ་གི་ཡོང་གི་མ་རེད། ང་ཚོ་ཁྱེད་རང་ཚོ་ཚང་མ་ད་མེད་ན་ཡོང་གི་མ་རེད་ར། ཨ་ནི་ང་ཚང་མ་ཁྱེད་རང་ཚོ་ཚང་མ་ལ་ང་ཐུགས་རྗེ་གནང་ཞུ་ཡ་ར། ད་རིང་གི་ང་བརྙན་ཐུང་འདི་ང་ཚོ་གི་བརྙན་ཐུང་འདི་ག་རེ་སྐོར་ལ་ཞིག་ལབ་ན་ང་ཚོ་གི་YouTube གི First payment. First payment. ཨེ་འདྲ་ཞིག་ད། First payment ར་ང་ཚོ་གི། ཨ་ནི་ང་ད་དཔེ་དགའ་བོ་བྱུང་ཟེར་ར། ད་ང་ཚོ་གི་བེ་ཏྲེ་བེ་ཏྲེ་ང་ཚོ་གི་YouTube འདི་བཟོས་ནས་ད་ང་ཚོ་ལ་པེ་ཤ་ཨེ་འདྲ་རག་ར། ང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། ད་དཔེ་དགའ་བོ་འདུག་ར། དངོས་གནས་དངོས་ར་དཔེ་སེམས་པ་དགའ་སྣང་ཅིག་ད་ང་ཚོ་བེ་ཏྲེ་བེ་ཏྲེ་བཟོས་ར། ད་བསམ་བློ་ཞིག་བཏང་ན་YouTube བཟོས་ནས་པེ་ཤ་རག་འོ་ར་བསམ་མེད་བཞག་ཆོག་སོང་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་YouTube གི་བཟོས་དུས་སྐབས་སུ་ང་ཚོ་གི་ད་པེ་ཤ་རག་ཡ་ལ་ཡང་ང་རང་ཚོ་ཤོག་གུ་form མང་པོ་རྒྱག་དགོས་རེད། སོ་སོ་གི་document ཡག་པོ་དགོས་རེད། document འདི་ལ་ད་ངེད་ཀྱི་སྙིང་རྗེ་Tibetan Sister གི་ལ་ད་འགོ་ཁྲིད་མཁན་དེ་ད་ངེད་ཀྱི་account དང་ཚང་མ་ངའི་མིང་ལ་ཡོད་ར། ངེད་ཀྱི་document ཡོད་རེད། ད་ངེད་ཀྱི་PAN card Aadhaar card དེ Aadhaar card address ནོར་རྒྱོ། PAN card དེ་པར་blur པར་ཡག་གཙང་མ་མེད་རྒྱོ། ཨེ་འདྲ་ཞིག་ང་དཀའ་ངལ་འཕྲད་ཟེར་ར། ད་འདི་ཚང་མ་address དང་address འཇུག་རྒྱག་ཡིན། PAN card གི་པར་དེ་འཇུག་རྒྱག་ཡིན། འདི་འོ་འདི་གཉིས་བྱེད་ར། ཨ་ནི་ང་འདི་ལན་དང་པོ་དེ་ལ་ང་ཡོད། ང་ཚོ་གི་ད་Tibetan Sister གི་Instagram ཡོད་རེད། Instagram ID དེ་ངས་དེ་ལ་སྤྲད་བཞག་ར། ཁྱེད་རང་ཚོ་དེ་ལ་follow བྱེད་རོགས་བྱེད་ར། ཡིན་གཅིག་མིན་གཅིག་ར། ང་ཚོ་གི་YouTube གསར་བླུག་རྒྱུ་དང་ག་རེ་སྐོར་ལ་ཡང་གནས་ཚུལ་ཚང་མ་ང་ཚོའི་Tibetan Sister ལབ་དེ་ང་ཚོའི་Instagram གསར་པ་རེད། འདི་ལ་ཁྱེད་རང་ཚོ་སྐུ་མཁྱེན་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ང་ཚོ་ལ་follow བྱེད་ཡ། ཨ་ནི། Account handle བྱེད་ངེས། Account handle བྱེད་ངེས་ལའོ། ཨ་ནི། ད་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡིན། ད་རིང་བརྙན་ཐུང་འདི། ཨེ་མཚམས་མ་ལ་འདི་སེ་ད། ཨ་ནི་འུ་ཡ་འདི་གཉིས་པ་ར། ཨོ་ད་YouTube གི་པེ་ཤ་རག་ཡ་དེ་ལ་ང་ཚོ་ངེད་ལ་ས་document ཚང་མ་དགོས་རེད། ངས་ཁ་ཅིག་ཚང་མ་clear ཆགས་ནས་ཨ་ནི་Google AdSense དང་བཟོས་སྟངས་ནན་ཅན་ང་ཚོ་དེ་དཀའ་ལས་འཕྲད་ཟེར་ར། འདི་ཡང་ཅི་རོ་ཨ་ནི་འགྲེལ་བཤད་རྒྱག་ཡི་རེད་ར། གཞན་པ་ང་ཚོ་བཟོས་ཤིང་ན་པེ་ཤ་སྔོན་མ་ང་ཚོ་རག་ཚར་ད་པེ་ཤ་ཡོད། སྔོན་མ་རག་ཚར་རེད་བསམ་གྱི་འདུག་མི་འདུག་ད་འོ་འདི་ཏིས་འགོར་སོང་ང་ཚོ་ཡ། ང་ཚོ་ད་ག་ལོ་རེད་ཤོག་གུ་ལ་ཏིས་ཁ་རེད་ཡ། ཡ་ཤོག་གུ་ད་monetize on བྱས་ལ་ཡ་འདི་watch hour དང་subscriber འདི་ཚོ་ལོངས་ཚར་ན་ཡ་འདི་གི་ལམ་སང་རག་ད་པེ་ཤ་འདི་ཚོ། ང་ཚོ་ཤོག་གུ་ལ་ཁ་རེད་ཤོག་གུ་ད་ཨ་ཅག་འགྲོ་ཡིན་ན་ཨ་ཅག་ཅིག་PAN card འདི་ག་ལོ་རེད། Picture PAN card ལ་ཞིག་ཨ་ཅག་ད་ལྟ་ལ་ས་blur ཆགས་རེད་ལ་ལ་ས། འོ་འདི་ཡག་པོ་དགོས་འདུག་ར། ཨ་ནི་ག་ལོ་རེད། ཤོག་གུ་form fill up བྱེད་དོ། form fill up བྱེད་དུས་ཙམ་པ་ལ། ཐེངས་མ་གསུམ་ང་ཚོས་ད་ཐེངས་མ་གཅིག་try བྱེད། ཐེངས་མ་གཉིས་try བྱེད། ཡང་ཐེངས་མ་གསུམ་try བྱེད་ར། ཐེངས་མ་གསུམ་try བྱེད་ནས་རྦད་ཁོ་ར་ད་hold འགྲོ་ཅིག་ཆགས་ཡིན་ཟེར་ཡ། hold ཆགས་ནས་ཨ་ངས་ད་ཁ་ལོར་ད་ཡུ་དེང་སང་YouTuber མང་པོ་འདུག་ཨ། ཅོ་ཅོ་ད་ག་རེ་ཅོ་ཅོ་ཨ་ཅག་དེ་འདྲ་མང་པོ་འདུག་ཨ། ཡ་དེ་ཚོ་ངས་ཁ་ཤས་ཤིག་ལ་ལབ་ཡིན་པ། ང་ཞིག་དེ་སྐུ་ཞིག་དེ་YouTube account དེ་གཅིག་ཡོང་གི་མི་འདུག་ཨ་ནི་ཁྱོད་ཚོ་Google AdSense ཁར་ང་pin ད་ལྟ་སླེབས་མ་སོང་། ང་རང་གཅིག་ཕྱིན་ཡིན་ཕྱིན་ནས་སླེབས་མ་སོང་ནས་ལབ་རེད་ཡ། ཨ་ནི་ཁོ་རང་ཚོ་busy ཡིན་གྱི་ར། ཡང་མིན་ན་busy འགྲོ་བྱས་ཁ་ཤས་ཤེས་ཀྱི་མེད་ལས་ར། ཁ་ཤས་ཡང་དུས་ཚོད་མེད་འགྲོ་བྱས་ཡོད་ར། ང་last སྙིང་རྗེ་ད་main ད་གཙོ་བོ་ང་ཚོ་འོ་དེ་ལ་ཁག་རེད་ཡ། ང་ཚོས་ད་ཅོ་ཅོ་ང་ལས་ལས་ད་ཚེར་གྱི་འགྲོ་བྱས་ཟེར། ད་ཁོང་ཚོ་སྐད་གྲགས་ཆེན་པོ་འགྲོ་ར། ད་ རོགས་པ་བྱེད་ཡོད་ན་བྱེད་མེད་ན་སེམས་སོ་སོའི་སེམས་པ་ལ་དོགས་པ་འདྲ་ཅིག་ཟ་ཡ་བྱོས་ཨ་ད། འོ་དེ་ཨ་ནི་ངེད་ཀྱི་ཚོང་ཨ་ནི་ད་ཁ་ལོ་ང་ཚོ་མགྲོན་ཁང་ད་ལ་ད་ང་ཚོ་ཚོང་རྒྱག་ས་མགྲོན་ཁང་ད་ལ་ཨ་ནི་རྒྱ་གར་དེ་ལ་ད་ཟེ་རོ་ཅིག་ད་ལ་རིན་ཆེ་ཡོད། རྒྱ་གར་དེ་ཡུ་ཊུབ་པར་འགྲོ་རེ་ཤི་ཏོག་ཀེ་མ་ར་ལོ་ཁི་ང་ཚོ་ཚོང་ཁང་ཁྲོམ་སང་ཚོ་ཡུ་ཊུབ་འགྲོ་རྒྱབ་བྱིས་ད་ར་ཡ། ཁོ་ཡོང་གི་བྱེད་དགོས་ས་སྙིང་རྗེ་ངའི་ཨའི་ཌི་དང་པཱ་སི་པོར་ཊི་འདི་ཚོ་སྤྲད་པ་ཡ། དེང་སང་ཨའི་ཌི་པཱ་སི་པོར་ཊི་སྤྲད་དེ་དཔེ་ཞེད་སྣང་ཚ་པོ་རེད་ད་ར་ཡ། ངས་སྤྲད་ཡིན་ར་སྤྲད་ནས་རྒྱ་གར་དེ་ཡ་ཡ་ས་ངས་བཟོས་དགོས་ས་ཡ་སྙིང་རྗེ་ད་ཉི་མ་15་ཞེས་མེ་སེ་ཇི་ལས་ང་བཟོས་ཐུབ་མི་འདུག་ལས་ར་བཟོས་ཐུབ་མེད་ལ་ནི་ཨ་ནི་ད་ཡ་ཆེ་མ་ཆེ་པད་ཁོ་རང་ང་ཚོ་འདི་ལ་ཡོད་ཁར་ད་ཤོག་གུ་འདི་ལ་མེན་ཤོག་གུ་འདི་རེད་ད་ང་ཚོ་ཡོད་ཁར་ཡོད་ཨ་ནི་ལགས་ལས་ཡ་ངས་ཡ། ཅོ་ཅོ་ཅིག་ལ་ཡི་འུ་དེ་ང་ཚོ་བོད་པ་ཧི་རོ་ཡོད་ནའི་མེད་ནའི་ད་ང་ཚོ་རྒྱལ་པོ་པྲོ་ཌག་ཤན་རེད། རྒྱལ་པོ་པྲོ་ཌག་ཤན་སའིཌ་ལ་བཞག་འོ་ར་མི་ཚང་མ་རྣམ་པ་ནས་ཚང་མ་མཁྱེན་གསལ་རེད། ད་རྒྱལ་པོ་པྲོ་ཌག་ཤན་ད་ཧ་གོ་ར། ད་ང་ལ་ཡ་ནས་ཚེར་ངའི་འགྲོ་ངའི་ཅོ་ཅོ་དེ་ལ་དེ་ཅོ་ཅོ་ཁ་ལ་སོ་ཡ་ཡ་ས་ངའི་བྱེད་གོ་ས། ང་ཚོ་ཚོང་རྒྱག་ས་ཡོད་ར། ཚོང་རྒྱག་ས་ར། ཡམ་སང་ཡ་ཡ་ལ་མེ་སེ་ཇི་ལས་ད་ང་ཧང་སང་ང་ཚོ་ད། ད་མི་ཆེན་པོ་ཅིག་ང་ཚོ་ཡུ་ཊུབ་པ་སྐད་གྲགས་ཆེན་པོ་ར་ཡ། དངོས་གནས་བྱས་ན་གལ་སྲིད་ད་ལྟ་ཆུང་ཆུང་དེ་ཚོ་གི་ཡ་བྱེད་ཀྱི་མི་འདུག་ར། ད་ཆེན་པོ་གི་ཡ་བྱེད་ཀྱི་འདུག་ཡ་བྱེད་རེད་བསམ་ཁོ་ར་མ་བཏང་ཞུས་ན། ངས་མཉམ་པོ་དེ་དུས་ཚོང་རྒྱག་ས་ང་རེ་ངས་ ཧའི་ནས་བཏང་ད་དང་པོ་ཉིད་ནས་ཡ། ཨ་ནི་ཅོ་ཅོ་ལ་ཡ་ང་ཚོ་ཡི་ངས་ལྟ་ཡི་ང་ཚོ་ལ་ངས་ཡ་ཨིན་སི་ཊ་གྷ་རམ་ནས་ངས་ཧའི་ནས་མེ་སེ་ཇི་བཏང་བ་མེ་སེ་ཇི་བཏང་ད་ང་ལན་ལི་རེད་བསམ་མ་སོང་ཡ། ཡང་ལན་ནམ་སང་ལས་སྙིང་རྗེ། ཨ་ནི་ལ་ད་ཁ་ཅིག་སོ་ལས་ར་ཡ། ཨ་ནི་ངས་ལབ་དུས་ཙམ་པ་ཨ་ནི་མ་ཅོ་ཅོ་ང་ཡུ་ཊུབ་ལ་ཨིན་ཊར་བིའུ་ཅིག་ཤོག་གུ་ཌོ་ཀུ་མེན་ཊི་བཟོས་ཐུབ་མི་འདུག་ལབ་དུས་ཙམ་པ་ལ་ཅོ་ཅོ་གིས་ཡ་ཡ་ས་ཨ་ནི་ང་ལ་ཝ་ཊི་སེབ་ནང་ལ་ཀོན་ཊེག་བྱེད་ལས་ཝ་ཊི་སེབ་ནམ་བར་དང་པུ་ར་སྤྲད་ཀོན་ཊེག་བྱེད་ཡ། ཨ་ནི་ཅོ་ཅོ་ཡིས་བཟོས་ས་དཔེ་མ་སྲིད་ད་ཁ་ལོ་ད་ང་འདི་ལ་ཤོག་གུ་འདི་ལ་ང་ད་ལྟ་བར་དུ་ང་ཡོད་དཀའ་ངལ་སྤྲད་མ་རེད། པེ་ཤ་རེད་ཆེ་ག་བེ་ཏོ་ཀྱེ་ཅོ་ཅོ་རྒྱལ་པོ་པྲོ་ཌག་ཤན་དེ་འདྲ་རེད་ར། ཤོག་གུ་ར་སོ་པེ་ཤ་ཡ་ར་སོ། ཨ་ཐུགས་རྗེ་གནང་ལ་ཡིན། ང་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་ད་གལ་སྲིད་ཅོ་ཅོ་ཁྱེད་རང་ལྟ་ཡི་ཡོད་ན་ང་ཚོ་ཚང་མ་ང་ཚོ་Tibetan Sister གི་ཚང་མ་ཐོག་ནས་ར་ང་ཚོ་སྤུན་ཀྱག་ཚང་མ་ཐོག་ནས་ང་ཚོ་ཅོ་ཅོ་ལ་ཐུགས་རྗེ་གནང་ཞུ་ཡི་ར། ཨ་ནི་ང་རང་ཅོ་ཅོ་ད་གལ་སྲིད་ང་ཚོ་ལ་བརྩི་མེད་ན་ཨ་ནི་ང་ཚོ་ཏིས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་སྒོར་དེ་རེད་བསམ་གྱི་འདུག་སྙིང་རྗེ། ད་ང་ད་འོ་དེ་Google AdSense ད་དོན་གཉེར་དེ་ང་མ་རེད། ད་ང་ཡུ་ཊུབ་ནང་མང་པོ་དོན་གཉེར་མི་ཤེས། དོན་གཉེར་མོ་ད་ཅིག་བྱས་ཡོད་ར། ད་རྒྱ་ནག་དེ་ཚོ་མོ་རྒྱ་མོ་རེད་ཨ། སྙིང་རྗེ་མོ་གི་ཡུལ་མོ་གི་ག་རེ་རྒྱལ་པོ་པྲོ་ཌག་ཤན་ལ་འབྲེལ་བ་བྱེད་རེད། འོ་དེ་རེད་ད་ང་ཚོ། ང་ཚོ་འདི་ལ་ཡོད། འདི་ག་ལ་བ་རེད་ད་ང་འགྲོ་ད་ང་ཚོ་འགྲོ་ཡོད་ཀྱི་རེད་ཡ། སྙིང་རྗེ་ཡུ་ཊུབ་པར་ཡོད་ད་བཟོས་མ་ཐུབ་མཁན་འགྲོ་ད་འདི་འགྲོ་ཡོད་ཡོད་ཀྱི་རེད་ད་ཡ། ལ་ཡིན་ལ་མི་ལ་ངས་འོ་དེ་ལས་ངས་བུ་མོ་དེ་འདྲ་ད་བུ་དེ་འདྲ་གཅིག་གཉིས་ལ་ལ་ཡིན་ཡོད་ཨེ་འདྲ་འདྲ་བྱེད། ཨ་ནི་ཁྱོད་རང་མ་ཤེས་ན་ང་ཤེས་མ་སོང་ང་ཧ་མ་གོ་ངས་ཅོ་ཅོ་ལ་ལ་ཡིན་ལས། རྒྱལ་པོ་པྲོ་ཌག་ཤན་ལ་ལབ་ལ་ཡོད། ངས་བ་འདོད་ད་མི་དེ་ང་ལ་སྐད་ཆ་དྲིས་འདུག་ང་མ་ཤེས་ན་ང་ལན་ག་རེ་རྒྱག་འོ་ར། ལན་རྒྱག་མི་འདུག་སོ་སོ་མ་ཤེས་སོ་སོ་རྫུན་མ་ལབ་པ་བྱས་ན་མི་དེ་འཕྲོ་བརླག་ར། སྙིང་རྗེ་ཤོག་གུ་ཕོམ་ཉམས་མྱོང་འཕྲོ་བརླག་ར། ངས་ང་རང་མ་ཤེས་ནས་ངས་རྒྱལ་པོ་པྲོ་ཌག་ཤན་ལ་ར། རྒྱལ་པོ་པྲོ་ཌག་ཤན་ལ་བུ་མོ་ཅིག་དང་མོན་གྷོ་བུ་མོ་ཞིག་དང་འོ་དེ་ལ་ལ་ཡིན་པ། ཨ་ནི་མོ་ཡིས་ཨ་ནི་ག་ལོ་རེད། རྒྱལ་པོ་པྲོ་ཌག་ཤན་ལ་ལ་བཞག་ཨ་ནི་ང་རང་ཡིན། ཨ་ནི། རྒྱལ་པོ་པྲོ་ཌག་ཤན་གྱི་མོ་ཨ་ཅེ་རོགས་པ་ཚང་མ་ཆེ་ང་ཚོ་རོགས། ད་ཕར་སི་པེ་མེན་ཊི་ན་ལི་ཨོ་ལི་ཝུ་ཌི་ཁྱོད་ཚོ་ང་འགྲོ་ན་ག་ལ་ལ་བས། ག་ལ་ཡུ་ཊུབ་པར་ཡོད་ད་ང་ཚོ་འགྲོ་ད་ཡུ་ཊུབ་པར་ད་ཡུ་ཊུབ་པར་ར་ད་5K་ལོངས་ད། ང་ཚོ་གཞི་གཅིག་པུ་གི་བི་ཌིའོ་བཟོས་ད་འོ་འདི་མར་འདུག་དངོས་གནས་ལས་བསམ་བློ་ཞིག་བཏང་ན་ཡོད། མེན་གྲུབ་འབྲས་དེ་ཡོད་ད་ང་ཚོ་ད་བི་ཌིའོ་བཟོས་དཀའ་ལས་རྒྱག་སྐོར་ང་རང་ཚོ་ཐོག་ནས་ཡོད། མེན་གཙོ་བོ་དེ་ང་ཚོ་གི་སབ་སི་ཀ་རའི་བར་རེད་ཤག་དངོས་གནས་ལས་ད་ང་ཚོས་ད་སྐད་ཆ་ག་རེ་ཡིན་ནའི་ཤེར་བྱེད་ས་དང་ག་རེ་ཡིན་ནའི་སྐོར་ལ་ང་ཚོ་སབ་སི་ཀ་རའི་བར་ར་ད་དེ་ནང་མི་རོ་གཅིག་པ་ར། ང་ཚོ་གི་སབ་སི་ཀ་རའི་བར་གི་ང་ཚོ་ལ་མ་ལྟ་ན་ང་ཚོ་གི་ད་ཁྱོད་ཚོ་དུས་ཚོད་བཏོན་ནས་ང་ཚོ་བརྙན་ཐུང་འདི་ལྟ་གོ་ར། འོ་འདི་ལྟ་ག་སྲིད་མེད་པ་ཡིན་ན་ང་ཚོ་ད་ལྟ་འདི་གྲུབ་འབྲས་འདི་ག་ལ་ང་ཚོ་སླེབས་ཀྱི་མ་རེད། འོ་འདི་ལན་ཡིན་ཡ། དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ད་དུང་མུ་མཐུད་ནས་སེམས་པ་གཏིང་ནས་རྒྱབ་སྐྱོར་གནང་རོགས་གནང་། དེ་ང་ཚོ་སྤུན་ཀྱག་བུ་མོ་བཞིའི་ཐོག་ནས་སེམས་པ་གཏིང་ནས་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་གནང་། ད་འཚོ་བ་ལོག་རེད། ཐུགས་རྗེ་ཆེ་ལགས། ཕར་སི་པེ་མེན་ཊི་ར། ཕར་སི་པེ་མེན་ཊི་ར་ནས་འཚོ་བ་ད་སྐྱིད་པོ་ཞུ་དུ་ར། ད་ལྷ་ཡུལ་ལས་ཀྱི་འགྲོ་ཞུ་དུ་ཟེར་ལ། འཚོ་བ་ད་སྐྱིད་པོ་འདུག་ཁ་ཆེ་ལ་ད་ང་རང་ཚོ་ཡུ་ཊུབ་བཟོས་ནང་ལ་བསྡད་དེ་བྱས་མི་འདུག་ད་འདི་ང་ཚོ་ལས་ཀ་རང་འགྲོ་ད་ཡིན་གྱི་ཡོད་མ་རེད་ར། ཟ་ཁང་འགྲོ་ཚོ་འདི་ཚོ་ད་ང་ཚོ་འགྲོ་ཡིན་ན་ནང་ལ་དེ་བི་ཌིའོ་དེ་ཏིས་འགྲོ་བཟོས་ཨ་ནི་རྣམ་པ་ཁྱེད་ཚོ་ལ་སེམས་པ་སྐྱིད་པོ་བཟོས། མཚམས་མཚམས་ཇོག་ལ་མཚམས་མཚམས། རྟག་པར་སྡུག་པོ་བཤད་དེ་མ་ར། མཚམས་མཚམས་ཇོག་ལ་མཚམས་མཚམས་ཨི་མོ་ཤི་ནལ་ཨི་མོ་ཤི་ནལ་མཚམས་མཚམས་སེམས་པ་སྐྱིད་པོ་བཟོ་དགོས་ར། ཨ་ནི་ང་རང་ཚོ་དེ་དང་ང་ཚོ་སྤུ་གུ་མཉམ་དུ་ལ་ང་ཚོས་ག་འདྲས་དེ་དོ། ང་ཚོ་གི་སོ་ཤལ་ག་ཅིག་པི་ལེཊ་ཕོམ་ལ་སླེབས་ན་འོ་དེ་ལ་ག་འདྲས་དེ་དོ། ཡིན་ན་ང་ཚོ་ནང་ལ་བསྡད་དུས་ད་སོ་ཤལ་པི་ལེཊ་ཕོམ་ལ་སླེབས་དུས་ང་ཚོ་གཅིག་པ་གཅིག་རྐྱང་བསྡད་དགོས་རེད་ད་ལོ། ཡིན་ན་ ང་ཚོ་ཡང་གཅིག་པ་གཅིག་རྐྱང་རེད་ཡང་། གཅིག་པ་གཅིག་རྐྱང་བསྡད་ཚར་གི་ ཁ་ཁ་ཤོར་བར་དུ་ལོ། ད་ང་ཁ་ལ་ས་ང་ཕར་སི་ཊི་པེ་མེན་ཊི་ཡོད་ར་ནི་ད་ཡོད་གོ་ཤོ་ས་ཁོ་ཏིས་ཁྱོད་ར་མ་ཁྱོད་ལ་འགྲོ་ རེད། ཨེ་ནི་མ་བྱས་མི་གྲངས་ཀ་བརྩིས་འདུག་ལ་ད་ བྱས་ནི། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ད་ནང་ལ་བསྡད་དེ་བི་ཌིའོ་འགྲོ་བཟོས་བྱས་ནི་རྣམ་པ་ཁྱེད་ཚོ་ཁྱེད་རྣམ་པ་ཚང་མ་བཀའ་དྲིན་ལ་ང་ཚོ་ཨིན་དི་ས་པོར་ཊི་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་རེད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་སེམས་པ་ད་དཔེ་སྐྱིད་པོ་འདུག་ལོ། ཐུགས་རྗེ་གནང་། བཀའ་དྲིན་ལ། ད་ང་ཚོ་ལ་ཨ་ཅག་ལགས་ ལགས་ད་ང་ཚོ་ལགས་ཨ་ལས་ད་ཡང་འགྲོ་ག་ལ་ ང་ལགས་ས་དང་ཤོད། ཕར་སི་ཊི་པེ་མེན་ཊི་ནང་ནས་སེམས་པ་དཔེ་དགའ་བོ་བྱུང་སོང་། མ་རེད་མ་རེད། ཨེ་འགྲོ་འོ་དེ་སྐོར་བཤད་ད་ཁྱོད་རང་གི་ག་རེ་བཤད་ཡོད་འོ་དེ་པེ་མེན་ཊི་ད་ག་ལ་བ་རེད་མོ་ཡི་ལགས་ས་ནི་ལས་ང་ཚོའི་ད་ཕར་སི་ཊི་པེ་མེན་ཊི་རག་ནི་ད་སེམས་པ་ད་དགའ་བོ་བྱུང་ཟེར་ཨ། ཁ་ཅིག་ན་ད་ནང་ལས་ཀ་དང་གཅིག་པར་ད་ང་ཚོ་ཨ་ཤི་ད་འདི་ཡོད་ད་ང་ཚོ་ནང་འདི་འགྲོ་ར་ནང་འདི་འདི་ཨ་ནི་ད་འདི་ང་ཚོ་སེ་ལ་རི་རུ་ད་བ་ད་བ་པེ་ཤ་རག་ད་ལས་ཀ་དང་གཅིག་པར་ད་ང་ཚོའི་ཡུ་ཊུབ་བི་ཌིའོ་འགྲོ། ཨ་ནི་ད་དེ་ན་ང་ཚོ་དེ་པེ་མེན་ཊི་བྱེད་ཡོད་ར། པེ་མེན་ཊི་དེ་ད་བོད་ཆས་གོ་བ་ལ་བཏང་དགོས་དོན་མི་འདུག་ར། འོ་ནི་ཨ་ནི་ང་ཚོ་ནེག་སི་ཊི་བི་ལོག་ལ་བླུག་ཡ་ཡིན་ར། ཡ་ང་ཚོ་ཕ་ནི་གང་དེ་ནས་ལ་ཁ་ལག་བཏང་དགོས་འདུག་ཡ་སེམས་ཅན་ལ་དགེ་བ་བཏང་དགོས་འདུག་ཡ་དགོན་པ་ལ་ཕུལ་དགོས་འདུག་འོ་དེ་ག་རེ་ཡིན་ན་ནེག་སི་ཊི་བི་ལོག་ལ་སླེབས་རེད། ཨ་ནི་ཚང་མ་སི་ཊེ་ཊུན་དེ་འདྲ་བྱས་ལོ། ཨ་ནི་མུ་མཐུད་ནས་ཨ་ནི་ཆ་ཤས་མི་གོ་ཞིག་འདུག་ར། འདི་སྒྲོལ་མ་སྐད་གྲགས་ཆེན་མོ་ང་ཚོ་རོགས་ཆེ་འདུག་མ་ར། ཨེ་འགྲོ་གོ་ཞིག་འདུག་ང་ཚོ་མ་བྱེད་ང་ཚོ་མ་བྱེད་ད། ཆི་ཤིང་མི་ཧ་ཡུ་ཇ་ཆི་ཤིང་མི་འདུག་ཨ་ཤི་མ་བྱེད་ད་ལེ། འོ་དེ་ན་ཡིན་ར། ཨ་ནི་ད་ལཱ་སི་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ང་ཚོ་ཆེ་ནལ་ལ་ར། ང་ཚོ་སྤུན་ཟླ་བུ་མོ་སྤུན་ཟླ་བུ་མོ་བ་ཅིག་ཆེ་ནལ་ལ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ཡང་འགྲོ་གཅིག་ཨིན་དེ་རོ་ཅིག་བྱས་ཤི་ད་ཅི་རོ་མ་ཡིན། འོ་ཡིན་ཅི་ཡང་འགྲོ། ལཱ་སི་ཨེན་ཌིང་ཞུ་བ་དེ་ཀེ་ཀེ་ཁྱེད་ཚོ་ཁྱེད་ཚོ་ལ་ཡ་ལ་རོ་ཞིག་ལ་ཡ་རོ་ཞིག་ཡ། ཧ་ལོ། ཚ་བ་ཡོད་འདུག་ར། ད་ཨེན་ཌིང་བྱས་ར། ཨ་ལེ་ཨ་ནི་ད་ཡོད་སབ་སི་ཀ་རའི་བར་དེ་ཚོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཀོ་མེན་ཊི། ཡོད་ད་ཡ་དེ་ལའིཀ་ཤེར་སབ་སི་ཀ་རའིབ་དེ་བྱེད་ཡང་བྱེད་ད་ཡ་ཁ་ཤས་སི་ཊོབ་བྱེད་རོགས་སི་ཊོབ་མ་བྱེད་རོགས་གྱིས། ལོ་ཡོ་ཆུང་རེད་ལེ་ལོ་ཡོ། ཨོ་ཨ་ནི་ཡ་ཡ་ད། ཡ་ཡ་ཨ་ནི་ལའིཀ་ཤེར་ཀོ་མེན་ཊི་རོགས་གྱིས། ཨ་ནི་རྒྱལ་པོ་པྲོ་ཌག་ཤན་རང་ལྟ་ཡོད་ན་དེ་སེ་ལུ་ཅིག་སྤྲད། ཡ་ཡ། See you in next vlog. ཚང་མ་ལ། ང་རང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཐུགས་རྗེ་གནང་ཚང་མ་ལ། སེ་ལུ།